རྣམ་པ་ལྷན་རྒྱས་བཀྲ་ཤིས་བདེ་ལེགས། ཨ་ནི་དེ་རིང་འཛམ་གླིང་དཔེ་ཀློག་གི་ཉི་མ་དང་སྟབས་བསྟུན་ནས་ཨ་ནི་བུ་མོ་ང་རང་གིས་ཀློག་ཟིན་པའི་གི་ཀློག་དེབ་གཉིས་ངོ་སྤྲོད་བྱེད་འོ་བསམ་སོང་། ཨ་ནི་ཀློག་དེབ་གཉིས་དེ་གཅིག་ང་ཚོ་རིག་གནས་དང་འབྲེལ་བ་ཡོད་རྒྱུ་དང་གཅིག་ལོ་རྒྱུས་དང་འབྲེལ་བ་ཡོད་རྒྱུ་རང་རེད། ཨ་ནི་དཔེ་དེབ་གཉིས་དེ་འདི་རེད། དང་པོ་དེ་ང་ཚོ་གི་བེ་ཤ་རྒྱ་ཡི་སྐོར་རེད་དོ། ཨ་ནི་གཉིས་པ་དེ་ས་དཀྱིལ་ལས་ཁྱེར་ཏོ་དེ་གི་སྐོར་ལ་རེད། ད་ངས་ཀྱི་དང་པོ་དེ་བེ་ཤ་རྒྱ་ཡི་སྐོར་ལ་ཁྱེར་ཏེ་ངོ་སྤྲོད་ཞིག་བྱེད་འོ་བསམ་སོང་། ད་འདི་ནང་ལོགས་ལ་ང་ཚོ་གི་འདི་རིགས་པར་ད་འདི་ག་ས་ད་བོད་པ་གི་ཞྭ་མོ་དེ་ཚོ་མཐོང་མྱོང་རྒྱུ་འདྲ་བོ་དང་ཨ་ནི་འདྲ་བོ་ཅིག་རེད་དོ། ཡིན་ན་ཡང་ད་གཅིག་གཅིག་ལ་མིས་ལབ་ཤོག་ལབ་ཡ་འདྲ་བོ་དང་ག་བ་ལ་ས་ཆ་ག་བ་ལ་གྱོན་གྱི་ཡོད་རེད་ལབ་ཡ་འདྲ་བོ་དང་རྒྱུ་ཆ་ག་རེ་གི་བཟོ་ཡ་ཡོད་རེད་ལབ་ཡ་ད་ང་ཚོ་ཤེས་ཡ་དེ་དཔེ་དཀའ་ལས་ཁག་པོ་རེད་འདུག་བྱས་ཙང་ང་རང་གི་དེ་ཀློག་ནས་ལ་དཔེ་ག་རེ། ཡག་པོ་མང་པོ་ཤེས་སོང་ར། ཤེས་དགོས་ཡ་མང་པོ་ཞིག་འདུག་བྱས་ཙང་ང་ཚོ་བོད་ཀྱི་རིག་གནས་དང་འབྲེལ་བ་ཤུགས་ཆེན་པོ་འདུག་ར། ད་དེ་ནང་ལ་དབྱེ་བ་གསུམ་ཐོག་ནས་ལ་དེ་ཞྭ་མོ་དེའི་སྐོར་ལ་བཤད་བཞག་འདུག་ར། འདི་དེ་དེ་གི་དང་པོ་དེ་མི་ཤ་གི་ཞྭ་མོ་ལབ་ཀྱི་ར། མི་ཤ་གི་གྱོན་ཡ། ད་ང་ཚོ་བུ་དང་བུ་མོ་ཨ་ནི་ད་ང་ཚོ་སྐུ་ཞབས་ཨ་ནེ་མི་དགོས་ཡོད་ར། དེ་ཚོ་གི་གྱོན་ཡ་ཞྭ་མོ་སྒང་ལ་རིགས་གཅིག་བཤད་བཞག་འདུག་ར། ཨ་ནི་ཁོ་ཚོ་ལུང་པ་ག་བ་ལ་གྱོན་གྱི་ཡོད་མེད། ཨ་ནི་བུ་གྱོན་གྱི་རེད་བུ་མོ་གྱོན་གྱི་རེད་ལ་ཚང་མ་འགྲེལ་བཤད་བརྒྱབ་བཞག་འདུག་གཉིས་པ་དེ་དཔོན་པོ་ཡོད། དཔོན་པོ་གི་ང་ཚོ་གི་ཞྭ་མོ་ཡོད་ར། ད་དཔོན་པོ་ལབ་ཟེར་ན་སྔོན་མ་ཡིན་ན་སྐུ་དྲག་དང་ད་ག་རེ་རྒྱལ་པོ་གི་ལས་ཀ་བྱེད་མཁན་འདྲ་བོ་དང་ང་ཚོ་གི་དཔོན་པོ་ཡོད་ར། འོ་དེ་ཚོ་གི་ཨ་ནི་ཞྭ་མོ་ཅིག་འགྲེལ་བཤད་བརྒྱབ་འདུག་ར། ཨ་ནི་གསུམ་པ་དེ་ཆོས་རིག་གི་ཨ་ནི་ཞྭ་མོ། ད་ང་ཚོ་ཆོས་ཀྱི་སྒང་ལ་ཞྭ་མོ་ཡོད་རེད་བ། འོ་དེ་ཚོ་གསུམ་གྱི་སྒང་ནས་དེ་གི་དཔེ་དེབ་དེ་ངོ་སྤྲོད་ཅིག་བྱ་འདུག་རེད་བ། ད་དཔེ་དེབ་དེ་ཧང་སང་ཡག་པོ་འདུག་ང་ཚོ་དེ་འདྲ་ཅིག་ཁ་ཤས་ནས་ད་འདི་སྐབས་སུ་ལ་དཔེར་ན་ཁོ་རང་ཚོ་ད་ག་ལོ་རེད། ཞྭ་མོ་ཡི་མཚན་བྱས་ཞྭ་མོ་ཡི་མིང་ལབ་ར། ད་མིང་བྲིས་བཞག་འདུག་ཨ་ནི་ཞྭ་མོ་གི་རྒྱུ་ཆ་ག་རེ་གི་བཟོ་གི་ཡོད་མེད། ཨ་ནི་ས་ཆ་ག་བ་ལ་གྱོན་གྱི་ཡོད་མེད་ཚང་མ་ཅིག་འགྲེལ་བཤད་བརྒྱབ་བཞག་འདུག་ར། བྱས་ཙང་ངའི་རེ་བ་ལ་གལ་སྲིད་ཁྱོད་རང་ཚོ་དུས་ཚོད་རག་པ་ཡིན་ན་སོ་སོ་གི་ཀློག་མ་ཐུབ་ན་སོ་སོ་གི་སྤུ་གུ་འོ་མིན་ན་སོ་སོ་རྒན་ལགས་ཡིན་ན་སོ་སོ་གི་སློབ་ཕྲུག་དེ་ཚོ་ལ་ངོ་སྤྲོད་བྱེད་ཡས་དེ་དཔེ་ཡག་པོ་འདུག་ར། ལགས་སོ། ཨོ་ཡ། ད་ངས་ཀློག་དེབ་གཉིས་པ་དེ་ངོ་སྤྲོད་བྱེད་ཀྱི། ཀློག་དེབ་གཉིས་པ་གི་ཀློག་དེབ་ཀྱི་མིང་དེ་ས་དཀྱིལ་རེད་འདུག་ར། ཨ་ནི་ས་དཀྱིལ་དེ་ག་བ་ནས་པར་སྐྲུན་བྱས་འདུག་ལབ་ཟེར་ན་ཤེས་རིག་ལས་ཁུངས་ནས་ཀྱི་པར་སྐྲུན་བྱས་འདུག་ར། ཨ་ནི་ཁོ་གི་སྒྱུར་པ་པོ་དེ་བུདྡྷ་སྐྱབས་རེད་ཤག་ཨ་ནི་ད་དེ་ན་གཙོ་བོ་ག་རེ་གསུངས་འདུག་ལབ་ཟེར་ན། ཨ་ནི་ཁོ་རང་ཚོ་གི་ས་དཀྱིལ་ལབ་མཁན་དེ་གི་ནང་དོན་ག་འདྲ་འདྲ་བོ་ཅིག་ལ་ས་དཀྱིལ་ལབ་དགོས་རེད་ལབ་དེ་འགའ་ཅིག་བཤད་འདུག་ར། ཨ་ནི་ས་དཀྱིལ་གྱི་ད་ང་ཚོ་གི་རྣམ་པ་དབྱེ་བ་རོ། དཔེར་ན་ཆབ་སྲིད་ཀྱི་ས་དཀྱིལ་ལབ་འགྲོ་དང་སྤྱི་ཚོགས་ཀྱི་ས་དཀྱིལ་ལབ་དང་འཚེ་བ་མེད་པའི་ས་དཀྱིལ་ལབ་ཅིག་འདྲ་མང་པོ་ཅིག་དབྱེ་བ་བཤད་བཞག་འདུག་ར། ད་དེ་ན་གཙོ་བོ་དེ་ག་རེ་བྱེད་ལབ་འདུག་ལབ་ཟེར་ན་ང་ཚོ་དབྱིན་ཡིག་གི་ས་དཀྱིལ་ལབ་འགྲོ་དང་ཨ་རི་གི་ས་དཀྱིལ་ལབ་དང་ཨ་མི་རི་ཀ་ལ་ཨ་མི་རི་ཀའི་ས་དཀྱིལ་ལབ་འགྲོ་དང་། ཨུ་རུ་སུ་གི་ས་དཀྱིལ་ལབ་ཅིག་དེ་ཚོ་གི་རྒྱབ་ལྗོངས་དང་། ཨ་ནི་དེ་ཚོ་གི་ས་དཀྱིལ་གྱི་རྗེས་ལ་ཁོ་ཚོ་གི་མཇུག་འབྲས་ཅི་ཡོད་རེད་བ། འབྲས་བུ་ག་རེ་བྱུང་ཡོད་མེད་ཅི་ཡོད་རེད་བ། དེ་འདི་ནང་ལ་ཧང་སང་ཡ་གི་ཡག་པོ་བྲིས་བཞག་འདུག་ར། ཨ་ནི་སོ་སོའི་ལོ་རྒྱུས་ལ་དང་བླངས་ཡོད་མཁན་དང་ཨ་ནི་སོ་སོ་གི་སློབ་མ་དང་སོ་སོ་གི་སྤུ་གུ་དེ་ཚོ་ལ་ཀློག་འདོད་དང་ཨ་ནི་ཡོད་པ་ཡིན་ན་ཨ་ནི་ང་ཚོའི་ཡི་གེ་ལ་མེ་ལོ་ལ་ཨ་ནི་ཤེས་རིག་པར་ཁང་གི་ཀློག་དེབ་འདི་བཙོང་ས་དེ་ནང་ལ་བཙོང་ཡ་འདུག་ར། དེ་གཉིས་ཆ་ད་ག་རང་རེད། ལགས་སོ། ཐུགས་རྗེ་གནང་།